ཟློས་གར་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བོད་ཀྱི་ཟློས་གར་དུ། རྒྱ་གར་གྱིས་གཙོས་བལ་ཡུལ་ཨ་རི་བཅས་ནས་ལྷ་མོ་ཚོགས་པ་ཁག་13མཉམ་ཞུགས་ཀྱིས་དེ་རིང་ཕྱི་ཟླ་4པའི་ཚེས་10ཉིན་དངོས་སུ་དབུ་འཛུགས་གནང་སོང་། དེ་བཞིན་ཞོ་སྟོན་གྱི་དབུ་འཛུགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས། ང་ཚོ་ལྷ་མོའི་སྒྱུ་རྩལ་དེ་ཨ་ནི་ཅིག་རྗོད་བྱེད་ངག་གི་འགྱུར་ཁུག་གི་ཆ་ནས་ཡིན་ནའི་འདྲ། ལུས་ཀྱི་གར་སྟབས་ཀྱི་ཆ་ནས་ཡིན་ནའི་ཕུན་སུམ་ཚོགས་པ་ཙམ་དུ་མ་ཟད་པའི་བརྗོད་བྱའི་ཆ་ནས་ཞུས་པ་ཡིན་ན་ཡང་དངོས་གནས་ཀྱི་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་སྟོན་ཡག་གི་རིག་གཞུང་ད་དེ་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་ཡོད་རེད་ལ། བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ཡང་མི་རིགས་གཞན་དག་ནང་ལ་ཡོད་པའི་དཔེར་ན་རྒྱ་ནག་གི་ཁྲང་ཞི་ཟེར་ཡག་དང་ནུབ་ཕྱོགས་ནང་དར་བའི་དར་ཁྱབ་བྱུང་བའི་ཨོ་པེ་ར་ཟེར་ཡག་དེ་ཚོ་ལས་སྔ་བའི་རིག་གཞུང་ཁྱད་འཕགས་ཤིག་ཡིན་དུས། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་སོ་སོའི་ནོར་བུ་དེ་ནོར་ཉམས་ཆོད་པའི་ཐོག་ནས་ཨ་ནི་རྒྱུན་གནས་དགོས་ཡ་ཅིག་དང་། ང་ཚོ་མི་ཐོག་གསར་པ་ཚོ་ལ་ཡིན་ན་ཡང་དེའི་གལ་འགངས་དེ་ཚོ་གོ་རྟོགས་སྤེལ་འདུག་གནང་བའི་ཐོག་ནས་རྒྱུན་གནས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཅིག་བྱུང་པ་ཡིན་ན་ང་ཚོའི་རིག་གཞུང་གི་ཅིག་ཞབས་འདེགས་རླབས་ཆེན་ཅིག་ཆགས་ཀྱི་རེད་ལ། ཨ་ནི་ང་རང་ཚོའི་གི་མི་རིགས་འགན་འཁྲི་འཁྱེར་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཟེར་ན། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་ནས། ངས་བོད་ཀྱི་ཟློས་གར་ཚོགས་པ་ཚབ་ཞུས་ནས་ལྷན་རྒྱས་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་བ་དང་། ལྷག་པར་དུ་བོད་གཞིས་བྱེས་གཉིས་སུ་བློ་གཅིག་སེམས་གཅིག་གིས་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་། སྲོལ་རྒྱུན་བོད་ཀྱི་ཟློས་གར་སྒྱུ་རྩལ། བོད་ཀྱི་རིག་གཞུང་བྱ་གཞག་སོགས་ལ་མི་ཚེ་གང་པོར་ལེགས་སྐྱེས་ཕུལ་མཁན་གྱི་མི་རབས་རྒན་པ་སྐུ་འཚོ་བཞུགས་རྣམས་དང་འདས་ཟིན་པ་ཡོངས་ལ། གུས་པས་བོད་ཀྱི་ཟློས་གར་པ་དང་གངས་ཅན་པ་ཡོངས་ཀྱི་ཚབ་ཞུས་ཏེ་བོད་ཀྱི་ཞོ་སྟོན་གྱི་གར་སྟེགས་འདི་བརྒྱུད་དེ་སེམས་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་ཞོ་སྟོན་གྱི་ཉིན་ཐོག་མར་ལྷ་ཚོགས་སོ་སོས་ལྷ་གཞུང་གི་གཟིགས་ཕུད་སྙིང་བསྡུས་འཁྲབ་སྟོན་གནང་གྲུབ་ཡོད་ཅིང་། སང་ཉིན་ཕྱི་ཚེས་11ཉིན་བཀའ་བློན་སྦུག་དང་ཨོ་རི་ས་ལྷ་མོ་ཚོགས་པ་གཉིས་ནས་ལྷ་གཞུང་འགྲོ་བ་བཟང་མོ་གཟིགས་འབུལ་ཞུ་རྒྱུ་དང་། དེ་བཞིན་ཚེས་12ཉིན་བལ་ཡུལ་ལྷ་མོ་ཚོགས་པ་ནས་ལྷ་གཞུང་ཆོས་རྒྱལ་དྲི་མེད་ཀུན་ལྡན་གཟིགས་འབུལ་གནང་རྒྱུ་ཡིན་པ་རེད་འདུག་ལ། དེ་ག་ནང་བཞིན་ཚེས་13ནས་ཚེས་22བར་ལྷ་མོ་ཚོགས་པ་གཞན་10ཡིས་རིམ་པ་བཞིན་ལྷ་གཞུང་ཁག་གཟིགས་འབུལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།